བསྟན་འཛིན་དམ་པའི་སྐུ་ཚེ་མཁའ་མཉམ་རྟེན་འབྲེལ་འདོད་རྒྱུ་གཞན་དོན་ལྷུན་གྱིས་འགྲུབ་པར་མཛོད། ཡ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ད་ལྟ་ད་འདི་འབྲས་སྤུངས་གླིང་ནང་ལ་ཆགས་ཀྱི་ཡོད་རེད། ད་འབྲས་སྤུངས་ཀྱི་ད་ལྟ་གླིང་གི་མཐའ་དེ་བར་ད་འདི་འབྲས་སྤུངས་བློ་གསལ་གླིང་གི་སྨན་ཁང་བྱས། ད་ད་ལྟ་ཞོགས་ཀས་འདི་ནས་ཡར་འགྲོ་བསྡད་ཡོད། ད་དེ་རིང་བོད་ཚེས་2་རེད་བ། བོད་ཚེས་2་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་འབྲས་སྤུངས་ཀྱི་ལྷ་རྩེ། ལྷ་རྩེ་ཚོགས་ཡག་གི་དུས་ཚོད་འཁེལ་གྱི་ཡོད་རེད། ད་དེ་ལ་ཡ་ཨ་ནི་འདུག་སེ་ཡར་འགྲོ་བསྡད་ཡོད། ཨ་ནི་འདི་ནས་ཕར་འགྲོ་བ་ཡིན་ན་ད་འབྲས་སྤུངས་བློ་གསལ་གླིང་འདུ་ཁང་གི་ད་སྒོ་ཆེན་འཁྲིས་ལ་སླེབས་ཀྱི་ཡོད་རེད། ད་འབྲས་སྤུངས་ལ་ཕེབས་མྱོང་མཁན་རྣམ་པ་ཚོ་ད་མ་མཁྱེན་པ་གང་ཡང་ཡོད་མ་རེད་ཡང་། གདན་ས་ཆེན་པོ་དཔལ་ནཱ་ལེནྡྲ་གཉིས་པ་གདན་ས་ཆེན་པོ་ཨ་ནི་འབྲས་སྤུངས་དཔལ་ལྡན་འབྲས་དཀར་སྤུངས་པ་ཟེར་དུས། ཨ་ནི་ཡང་དཔལ་ལྡན་འབྲས་དཀར་སྤུངས་པ་ཟེར་དུས་ཨ་ནི་མ་མཁྱེན་མཁན་དེ་འདྲ་ཡང་ཕེབས་མ་མྱོང་མཁན་དེ་འདྲ་ཡོད་རེད་བ། ཨ་ནི་དེ་ཚོ་ལ་ཡ་ཅིག་ད་ཅིག་དངོས་སུ་ཐག་རིང་པོ་ཞེ་པོ་དེ་འདྲ་ཕེབས་མ་ཐུབ་པ་ཡིན་ན་ད་ཡང་དྲ་རྒྱ་བརྒྱུད་ནས་རྣམ་པ་ཚོ་ཅིག་མཇལ་ཡག་གི་གོ་སྐབས་བྱུང་བ་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད་བསམ་གྱི་འདུག་ཅེས་ཅིག་སྟོན་པའི་རྣམ་པ་ཚོ་ལ་ཅིག་སྤྱན་འབུལ་ཅིག་ཞུ་ན་བསམ་དྲན་སོང་ཨ། ཨ་ནི་ད་འདི་ནི་འབྲས་སྤུངས་དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་ར་གསར་པ་ཆགས་བསྡད་ཡོད་རེད། ཆོས་ར་གསར་པ། ད་འདི་2019་གི་ལོ་ལ་ཕལ་ཆེར་2019་ཡིན་པ་ཡོད་རེད་བ། 2019་ལོ་ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ངོ་མ་འདི་ནང་ལོགས་ཕེབས་བྱས་ཨ་ནི་ཅིག་གསུང་ཆོས་གནང་། ཨ་ནི་དབུ་འབྱེད་མཛད་སྒོ་གོང་ས་སྐྱབས་མགོན་ཆེན་པོ་མཆོག་རང་གིས་དངོས་སུ་འདུག་སེ་དབུ་འབྱེད་མཛད་སྒོ་གནང་ཡོད་རེད། ཨ་ནི་སྐབས་དེ་དུས་ད་པཎ་གྲུབ་17་གྱི་གསོལ་འདེབས་འོ་དེ་འདྲ་ཡང་གསུང་ཆོས་གནང་ཡོད་རེད། ཨ་ནི་འདི་ཆོས་ར་གསར་པ་བྱས་རེད་བ། ད་འདི་སྒང་དེ་སྒོ་མང་གྲྭ་ཚང་གི་འདུ་ཁང་བྱས། འོ་ད་འདུག་སེ་རེད། ནས་ད་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ཡིན་ན་ཨ་ནི་དེ་ཚུར་ཕྱོགས་དེར་ད་ཚུར་ཕྱོགས་དེ། འོ་ད་དེ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དེ་འདི་ཆགས་ཀྱི་ཡོད་རེད། ཨ་ནི་འབྲས་སྤུངས་བློ་གསལ་གླིང་གི་འདུ་ཁང་གསར་པ་ཨ་ནི་འདི་ཆགས་ཀྱི་ཡོད་རེད། ད་འདི་ཕྱི་ལོ་2008་ཀྱི་སྤྱི་ཟླ་དང་པོའི་ནང་ལ་ཡིན་པ་ཡོད་རེད་བ། ཕྱི་ལོ་2008་ཀྱི་ཨ་ནི་ཕྱི་ལོ་2007་གྱི་སྤྱི་ཟླ་12་པའི་ཟླ་མཇུག་དང་ཨ་ནི་ཕྱི་ལོ་2008་ཀྱི་སྤྱི་ཟླ་དང་པོའི་ནང་ལོགས་ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ངོ་མ་ཕེབས་བྱས་ཨ་ནི་འདི་ནང་ལོགས་ལ་ཡ་ད་ཅིག་འདུ་ཁང་འདི་དངོས་སུ་འདུག་སེ་དབུ་འབྱེད་མཛད་སྒོ་གནང་ཡོད་རེད། དབུ་འབྱེད་མཛད་སྒོ་གནང་དེ་ནས་ཅིག་འདིའི་ནང་ལོགས་ལ་ཡ་གསུང་ཆོས་མདོ་སྔགས་རབ་འབྱམས་སྨྲ་བ་པཎ་ཆེན་ཐམས་ཅད་མཁྱེན་པས་ཀྱིས་མཛད་པའི་པཎ་ཆེན་བསོད་ནམས་གྲགས་པས་མཛད་པའི་ད་ཨ་ནི་ཕར་ཕྱིན་སྤྱི་དོན་ཟེར་གྱི་རེད། ད་ཡོངས་གྲགས་ལ་ཡ་སྤྱིར་བཏང་དཔེ་ཆ་ཁོ་རང་གི་མཚན་ལ་ཡུམ་དོན་གསལ་བའི་སྒྲོན་མེ་ཞུ་གི་འདུག་ཨ་ནི་ཡུམ་དོན་གསལ་བའི་སྒྲོན་མེ་དང་འགྲེལ་པ་དོན་གསལ་འོ་དེ་ཚོ་གསུང་ཆོས་གནང་ཡོད་རེད། ཨ་ནི་ད་དབུ་འབྱེད་མཛད་སྒོ་གནང་མཁན་གནང་ཡ་དེ་གཙོ་བོ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་རང་གི་དབུ་འབྱེད་མཛད་སྒོ་འདུག་སེ་གནང་ཡོད་རེད། ཨ་ནི་ད་འདིའི་ནང་ལོགས་ལ་ཡ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་ད་ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་ལ་སོགས་པ་ད་འདི་འདྲ་ཡང་ཕེབས་མྱོང་ཡོད་རེད། འོ་འདུག་སེ་རེད། ད་འདི་འབྲས་སྤུངས་བློ་གསལ་གླིང་གི་ཨ་ནི་འདུ་ཁང་གསར་པ་ད་འབྲས་སྤུངས་བློ་གསལ་གླིང་གི་གྲྭ་ཚང་གསར་པ་ཅིག་ཡོད་རེད་བ། ཕྱི་ལོ་2008་ཀྱི་ལོ་ལ་ཡ་ཨ་ནི་ད་སྤྱིར་བཏང་2005་ཙམ་ནས་འདུག་སེ་བཞེངས་ཡག་དབུ་འཛུགས་གནང་བྱས་ད་2008་ལ་ཡ་ད་འདུག་སེ་ལེགས་གྲུབ་བྱུང་བ་ཞིག་ཆགས་བསྡད་ཡོད་རེད། འོ་ལགས་སོ། ད་འདི་ཚོ་ཆོས་ར་རེད། ཆོས་ར། ཨ་ནི་གྲྭ་པ་མང་ད་འདུག་སེ་བྱས་ན་ཨ་ནི་ད་ཉིན་གུང་དུ་ཚ་བ་རེད་བ། དེ་ཡོང་གི་ཡོད་མ་རེད་པ། ཉིན་གུང་ད་ཕར་ཕྱོགས་ལྕགས་ཤོག་འདྲ་བོ་ཆེན་པོ་ཅིག་བཀབ་འདུག་བ། འོ་དེ་ལ་ཡ་ད་ཞོགས་ཀས་ཆོས་ར་ཚོགས་ས་དེ་འདུག་སེ་ཆགས་ཀྱི་ཡོད་རེད། ད་ཞོགས་ཀས་ཚ་བ་ཆེན་པོ་ཡོད་རེད་བ། ཆུ་ཚོད་9་པ་ཙམ་ནས། དེ་ནས་ད་དགོང་དག་ཨ་ནི་གྲྭ་པ་མང་རྩོད་པ་འདུག་སེ་རྩོད་ཀྱི་ཡོད་རེད། ད་དགོང་དག་ཆོས་ར་ཅིག་ཡོད་རེད་བ། འོ་འདུག་སེ་བྱས་ད་དེ་ཚོ་ཆ་ཚང་རྩོད་པ་རྩོད་ས་རེད། ཨ་ནི་ཕར་ཕྱོགས་རྐྱེན་རྩ་གི་མ་ཆེན་པོ་ཞིག་འདུག་ཆོས་ར་ཆེན་པོ་ཞིག་འདུག་འོ་དེ་དགོང་དག་རྩོད་པ་རྩོད་ས་བྱས་མཉམ་དུ་ཨ་ནི་མཚན་ཕུད་དམ་བཅའ་ལ་སོགས་པ་ད་དེ་ཚོ་ཚོགས་ས་རེད། དེ་ནས་ཡ་ད་གྲྭ་པ་མང་ཆ་ཚང་འདུག་སེ་བྱས་བཞུགས་བྱས་ཨ་ནི་ཆོས་ར་ཚོགས་ས་ཆགས་བསྡད་ཡོད་རེད། འོ་ལགས་སོ། འོ་ད་དེ་དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་། འབྲས་སྤུངས་དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་མདུན་ཐང་ལ་འདུག་སེ་བྱས་ནས་ཆགས་བསྡད་ཀྱི་ཡོད་རེད། འོ་འདུག་སེ་རེད། ད་འདི་ནང་ལོགས་གྲྭ་རྒྱུན་ཆ་བཞག་པ་ཡིན་ན་བོད་ནས་ཕེབས་མཁན་མང་པོ་ཞེ་པོ་ཅིག་ཨ་ནི་དམིགས་བསལ་གྱི་སོག་པོ། སོག་པོའི་གྲྭ་རྒྱུན་མང་པོ་ཞེ་པོ་ཅིག་ཡོད་རེད་ད། འོ་འདུག་སེ་བྱས། ཨ་ནི་ད་འདི་ཚུར་ཕྱོགས་དེ་སྒོ་མང་གྲྭ་ཚང་གི་སློབ་གྲྭ་བྱས། འོ་འདུག་སེ་བྱས་ཆགས་བསྡད་ཡོད། ཨ་ནི་འདི་ཚོ་ཆ་ཚང་ད་སྒོ་མང་གྲྭ་ཚང་གི་ཆོས་ར། འོ་འདུག་སེ་བྱས་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་ཕར་འགྲོ་ན་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་འགྲོ་ས་བྱས། ད་ ད་འདི་ནས་ཡར་འགྲོ་བ་ཡིན་ན་འབྲས་སྤུངས་ཚོགས་ཆེན་ནང་འགྲོ་ས་རེད། འབྲས་སྤུངས་ཚོགས་ཆེན། ད་དེ་རིང་བོད་ཚེས་2་ལྷ་རྩེ་རེད་བ། འབྲས་སྤུངས་ཚོགས་ཆེན་ནང་ནས་ལྷ་རྩེ་ཚོགས་ཡ་ཡོད་པ་བྱེད། འོ་འདི་འབྲས་སྤུངས་བློ་གསལ་གླིང་གི་དཔེ་མཛོད་རེད། དཔེ་མཛོད། དཔེ་མཛོད་ཡོད་རེད་བ། འོ་ཡ་འདི་ཐོག་ཁ། ད་ཚོགས་ཁང་ཆེན་པོ་ཞིག་རེད། ད་འདི་ནང་བགྲོ་གླེང་འདི་འདྲ་ཡང་ཚོགས་དགོས་རེད། ཨ་ནི་འདི་ཚུར་ཕྱོགས་དེ་བ་དཔེ་ཆ་ཆེ། ཨ་ནི་ད་དགེ་འདུན་དམངས་ཀྱི་ཕྱག་དཔེ་བླུ་ཡོན་ཞུ་ས་ཞིག་རེད་བ། འོ་འདི་འདི་ནང་ལོགས་རེད། ཨ་ནི་ཚུར་ཕྱོགས་འདི་ད་ན་བཟའ་འདི་འདྲའི་བླུ་ཡོན་ཞུ་ས་ཆེ། ཕར་ཕྱོགས་དེ་ཚོང་ཁང་ཆེ། འོ་ད་དེ་ནས་ཡར་འགྲོ་བ་ཡིན་ན། ཨ་ནི་ད་འབྲས་སྤུངས་ཚོགས་ཆེན་དུ་སླེབས་འགྲོ་འདུག་འདི་སྒོ་མང་གི་ཨ་ནི་ད་ན་བཟའ་གྲྭ་པ་མང་གི་ད་ན་བཟའ་བླུ་ཡོན་ཞུ་ས་ཆེ། ཨ་ནི་དེ་ཚུར་ཕྱོགས་དེ་ཡང་དཔེ་མཛོད་ཆགས་འདུག་དཔེ་མཛོད། ཨ་ནི་འབྲས་སྤུངས་བློ་གསལ་གླིང་གི་ཚོང་ཁང་གསར་པ། དེ་འོག་དེ་ཚོང་ཁང་བྱས། གཉིས་པ་དེ་ཚིག་ཇ་ཁང་བྱས། གསུམ་པ་དེ་ཨ་ནི་ཁང་མིག་རུམ་ལབ་ཀྱི་རེད་བ། འོ་འདི་བྱས། འདི་སྒོ་མང་གྲྭ་ཚང་གི་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཚོང་ཁང་བྱས། ཨ་ནི་ཐོག་ཁ་དེ་ཚིག་ཇ་ཁང་བྱས། འོ་འདུག་སེ་རེད། ཨ་ནི་འདི་ད་ཡ་གི་སྒང་ཆེ་དོ། འོ་འདི་འབྲས་སྤུངས་ཚོགས་ཆེན་གྱི་ཚོང་ཁང་། འོ་འདིར་འབྲས་སྤུངས་ཚོགས་ཆེན་གྱི་ཚོང་ཁང་། འདི་ནི་ཡར་སྐས་འཛེག་ཅིག་འཛེགས་འགྲོ་ས་ཞིག་འདུག་འོ་འདི་འདྲ་རེད། ད་འབྲས་སྤུངས་ཚོགས་ཆེན་འདུ་ཁང་། འབྲས་སྤུངས་ཚོགས་ཆེན་གྱི་འདུ་ཁང་རེད་འདི། དཔལ་ལྡན་འབྲས་དཀར་སྤུངས་པའི་ནང་བསྟན་ཤེས་རིག་འཛིན་སྐྱོང་ཆེས་མཐོའི་སློབ་གཉེར་ཁང་ས། འབྲས་སྤུངས་ Monastic University། ད་འབྲས་སྤུངས་ཚོགས་ཆེན་འདུ་ཁང་ནང་རེད། ད་འབྲས་སྤུངས་ཕྱག་འདེབས་པ་པོ་ནི་ཨ་ནི་རྗེ་རིན་པོ་ཆེའི་དངོས་སློབ་ཨ་ནི་རྗེ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་གིས་འདུག་སེ་ཕྱག་བཏབ་གནང་བ་བྱས། ཨ་ནི་ད་འདུ་ཁང་འདི་ནང་ལོགས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་སྐྱེས་ཆེན་དམ་པ་མང་པོ་ཞེ་པོ་ཅིག་ད་ཕེབས། ཨ་ནི་གསུང་ཆོས་གནང་། འོ་འདུག་སེ་ཆགས་ཚར་རེད། འོ་ཚོགས་ས་ཞིག་ད། འབྲས་སྤུངས་ཚོགས་ཆེན་འདུ་ཁང་།